པ་གང་ཡིན། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེ་ཡང་དེ་ཉིད་ཡིན་ཞེས་གསུངས་པ་རེད་ཤག་ཡ། རིགས་པ་དེ་དག་ལ་བརྟེན་ནས། ལུགས་འདིར་རྟགས་གཉིས་པོ་དེ་གཏན་ལ་འབེབས་པ་མ་ཡིན་པར་ཐལ། ཡ། རྟགས་གཉིས་པོ་དེ་ཡིན་ན་གང་ཟག་གང་དང་གང་གིས། ཡ། ཐོག་མར་རྟོགས་པ་ལ། སྤང་བྱ་ཡང་མ་ཡིན། ཡ། རྟོགས་པའི་ནུས་པ་ཡོད་པ་ཡང་མ་ཡིན་ཞེས། ལྟ་བ་གཉིས་པོ། རྒྱུ་ཅན་རང་གི་མཚན་ཉིད་ཀྱིས་སྟོང་པ་དེ་དང་། རྒྱུ་མཚན་དེ་ཡིས་སྟོང་པའམ་ཕྱི་རོལ་དོན་གྱིས་སྟོང་པ། རྒྱུ་ཅན། རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པའི། ཡ། སྟོང་པ་རྟོགས་པ་དོན་དུ་གྲུབ་པ་ཡིན་པར་ཐལ། ཨོ་ཡ། ཡ། དེ་གང་དང་གང་གི་ཡིན་ད། དེ་གཟུགས་དང་ལྡན་པའི་བ། དེ་གཟུགས་ཆོས་ཅན་ཡིན། གཟུགས། ཨོ་དེ་གཟུགས་ལྡན་པའི་ད་བ། དེ་རེད་བ། ཡ། དེ་གཟུགས་ཆོས་ཅན་ཁྱོད་ཀྱི་སྟེང་དུ། ཡ། གཉིས་སྟོང་རྟོགས་པ་ན། རྒྱུ་ཅན་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པ་དོན་དུ་གྲུབ་པ་ཡིན་པར་ཐལ། དེ་གཟུགས་ཀྱི་སྟེང་དུ། ཨོ་ཡ། གཟུགས་འཛིན་རིག་པ་གཟུགས་འཛིན་མིག་ཤེས། ཡིན་པར་ཐལ། ཡ། གཟུགས་ཀྱི་ཆོས་ཅན། ཁྱོད་ཀྱི་སྟེང་དུ་གཉིས་སྟོང་རྟོགས་པ་ལ། ཁྱོད་ཀྱི་སྟེང་དུ། གཟུགས་འཛིན་རྟོག་པ་ཞེན་ཡ། རྒྱུ་ཅན་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པ་དོན་དུ་གྲུབ་པ་ཡིན་པར་ཐལ། འདོད་ཞིག་ཨོ་ཡ། ཡ། ཡིན་ན་ཡིན་ད། ཡ། དེ་ནི་གང་ཟག་གཅིག་པུ་གཅིག་ལ། ཡ། སྟོང་ཉིད་མ་ཡིན་པར་ཐལ། འདོད། མ་ཡིན་ན། ཡ། དེ་ནི་ལོག་ཕྱོགས་འཛིན་གྱི་འཛིན་པ་གཉིས་པོ་དེ། ཡ། དོན་གཅིག་པ་མ་ཡིན་པར་ཐལ། བྱ་ལོག་འགྲོ་ཟེར། ཡིན་ད། ལོག་ཕྱོགས་འཛིན་གྱི་འཛིན་པ་གཉིས་པོ་དེ། ཡ། དོན་གཅིག་པ་ཡིན་པར་ཐལ། ཡིན་ཤག་ཡ། དེ་ནི་ཞིག་པ་ཡང་དག་གཉིས་པོ་དེ་དོན་གཅིག་པ་ཡིན་པར་ཐལ། ཡིན་ཤག་ཡ་ཡ། མ་ཡིན་པར་ཐལ། ཡ། ཡིན་ན་དེ་ནི། དེ་ཞིག་རིག་པ་གཉིས་པོ་དེ། དོན་གཅིག་པ་མ་ཡིན་པར་ཐལ། ཡིན་ཤག་དེ་ཞིག་རིག་པ་ཡིན་ན། དེ་ཞིག་རིག་པ་ཡིན་ཤག་ཐལ། ཡ། ཨོ་ཡ། གཉིས་སྟོང་ཡིན་ད། རྒྱུ་ཅན་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་འདུ་བྱེད་ཀྱི། རིག་པ་ཡང་དག་ཡིན་བསམ་ན། ཡ། གཉིས་སྟོང་འདུ་བྱེད་ཀྱི། རིག་པ་ཡང་དག་ཡིན་ཤག་ཐལ། རིག་པ་ཡང་དག་ཡིན་ཤག་ཐལ། ཤག་ཐལ། ཤག་དེ་ན་དེ་ན། གཉིས་སྟོང་འདུ་བྱེད་ཀྱི་ཡ། རྒྱུ་ཅན་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་འདུ་བྱེད་ཀྱི་རྟགས་ཡང་དག་ཏུ་སོང་ན། གཉིས་སྟོང་འདུ་བྱེད་ཀྱི་རིག་པ་ཡང་དག་སོང་ཤག་ཐལ། མ་ཆགས་སི། ཁོ་མ་ཆགས་སི། ཨ་རེ། ཤག་དེ་རིག་པ་ཡང་དག་ཤག་ཤག་ཞེ་བོ་རོ། དེ་ལ་རིག་པ་ཡང་དག་ཡིན་པ་ལ། དེ་ལ་རིག་པ་ཡང་དག་སོང་པ་མ་ཡིན་པར་ཐལ། ཡིན་མ་ཡིན་པ། ཡིན་ད། དེ་ནི་རིག་པ་དེ་ལ། རིག་པ་ཡང་དག་ཡིན་པ་ལ། རིག་པ་དེ་ལ། རིག་པ་ཡང་དག་སོང་པ་མ་ཡིན་པར་ཐལ། ཡ། རིག་པ་དེ་ལ་རིག་པ་ལྟར་སྣང་ཡིན་ན། རིག་པ་དེ་ལ་རིག་པ་ཡང་དག་མ་སོང་ཡིན་པར་ཤག་ཐལ། མ་སོང་བྱ་དེ་ལྟར་སྣང་ཡིན། ལྟར་སྣང་ཡིན་ན། དེ་ལ་ཐལ། རྒྱལ་སྲས་པད་དཀར་ལྔ་དང་བརྒྱད་དང་གཉིས་ཆེན་པོའི་སྟོང་པ་ཡིན་པའི་ཕྱིར། ད་མ་རེད། ཡིན་པ་དང་དེ་ཉིད་ཡིན་ཟེར་བའི་དྲང་ངེས་ལེགས་བཤད་སྙིང་པོ་ལས་སྐྱེ་བོ་བརྒྱ་བརྒྱ། ཡ། ཁྱད་པར་དུ་རིགས་པ་དེ་དག་གིས། གཟུང་འཛིན་དེ་ཉིད་ཁེགས་ནས། རྣམ་པར་རིག་པ་ཙམ་ལ་འཇུག་པའི་ཤེས་ནུས་པ་ན་ཡང་། རེད། དཔྱོད་པ་ཙམ་ཡང་མ་ཡིན་པར་ཚོར་བའི་ཁྱད་པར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 ་ཡ་ཡིན་པ་རེད། ཡ་ཆེན་ཡོ། ཡ་ཁྱད་དང་པོ་ཡང་རྟགས་ཀྱི་སྐྱོན་སྤོང་། རྟགས་ཀྱི་སྐྱོན་སྤོང་། རྟགས་ཀྱི་སྐྱོན་རྟགས་དང་ཡང་རྟགས་དང་། དོན་གྱི་རིགས་པ་དང་དོན་གྱི་རིགས་པའི་རྟགས་དང་གཉིས་ཀྱི་རིགས་པ་མིན། ད་དང་པོ་ཅུང་ཁྱེར་ཟིན་ན་དེ་གས་པའི་ངོ་སྤྲོད་ཀྱི་གས་པའི་ངོ་སྤྲོད་ཤེས་ཀྱི་ཡོད། ལགས་སོ། དེ། དེ་ནི་ག་ད་ག་གཉིས་ག་གཉིས། དུ་བ་ནི་བློ་ནང་དུ་མི་སྐྱེ་མི་སྲིད་པ་ཞིག་ཏུ་དེ་རིང་རྟགས་བཀོད། དེ་རྟགས་ཞིག་ཏུ་རྟགས་དང་ཁྱོད་ཚོས་གང་ཟག་སྐྱོན་དུ། ཨོ་དེ་འདྲ་བ་ཞིག་ཡ། ཨོ་ཡ་དེ་ཡིན་ལ། དེ་ནི་གོ་བ་ཞིག་ཡིན་ནས། ཨོ་དེ་འདྲ་ཞིག་ཡ། དེ་དེ་ཡིན་པའི་ལྟོ་བ་ཡོངས་སྐྱོད་ལ་གོ་བ་ཐག་དེ་ཡིན་པའི་གཏམ་རྒྱ་ལ་ཁེ་མི་ཤར་ད་ཆ་ཁེ། ད་ཆ་ཁེ་ད་མ་ཁེ། ཤ། ད་མ་ཁེ་ད་ད་དེ་ད་དེ་ཞིག་དེ་ནི་རིག་པ་དེ་ག་རང་ཞིག་དེ་ཁེ་བ་རིག་པ་ཚ། ཁེ་ཁེ་རེད་ཁེ་རེད། ཤ། དེ་རིག་པ་དེ་ག་རང་ཞིག་དེ་ཁེ་བ་ཚ། དེ་འདྲ་རིག་པ། དེ་ཡི་ཁོ་ན་ནི་ཤ་ཤ་ད་ཆ་ཁེ་ཡང་རེད། ཅི་ཟེར་ལ། ད་ལྟ་དེ་ཤོར།